ཨོ་ཁེ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་དེ་རིང་འགོ་ནས་ང་ཚོ་བི་ཌིའོ་ཅིག་བཟོས་ཡིན་ད་ར། བྱམས་པ་དེ་ཤོད་ད། པཱ་ལགས་དེ་ཤོད་ད། ད་དེ་རིང་བྱམས་པ་ང་གཉིས་ག་པར་འགྲོ་ཡ་ལབ་ན། པཱ་ལགས་ཀྱི་གྲོགས་པོ་ཅིག་ད་ལྟ་མེག་ལོར་སླེབས་འདུག་ཨ། སུ་སླེབས་རེད། ལབ་ད། རོ་མིན་ཇེམ་སི། རོ་མིན་ཇེམ་སི་གི་ག་ཌའི་ལོག་ག་འདྲ་ལབ་ཡོད་རེད་ལབ་ད། འོ་འདི་ཅིག་ལབ་ད། དེ་ག་མ་ཅིག་ག་མ་ཅིག་ལབ་ད། ཁུ་ཆུ་ན་འགྲོ་པས་ལབ་ད། རོ་མིན་ཇེམ་སི་ག་རེ་ག་འདྲ་ལབ་ཡོད་རེད་ལབ་ད། Hello guys, today we are going to go to Dharamshala. ལབ་ད། Welcome back to རོ་མིན་ཇེམ་སི་གི་ག་འདྲ་ལབ་ཡོད་རེད། Welcome back to Romin James channel. ཨོ་ད་ང་གཉིས་ཉ་ད་རོ་མིན་ཇེམ་སི་ཐུག་པ་འགྲོ་ཡིན་ར། ང་ཚོ་ད་འཆམ་པོ་ཡོད་ང་། ང་གཉིས་ད་ཧ་ནི་ཡ་དེ་རིང་ང་ཚོ་གུང་སེང་ར། ཨ་ནི་བྱམས་པ་ང་གཉིས་མེག་ལོར་ལ་ཅིག་འགྲོ་ར། འཆམ་འཆམ་བྱས་འགྲོ། ཨ་ནི་ཞོར་ལ་ད་འདི་ནི་ཡང་སྦག་སྦག་བཏང་རྒྱུ་འདི་འདྲའི་མི་འགྲོ་མ་བཟོས་ར། མ་བཟོས་བྱས་ར། ཨ་ནི་ཤར་རྒྱག་ཡ་མེག་ལོར་སླེབས་ར། ཨ་ནི་ང་ཚོ་ཡེ་ཐུག་ཨ་ནི་མཉམ་དུ་ཁ་ལག་ཟ་ཞིག་འགྲོ། མཉམ་དུ་འགྲོ་བསམ་ས། འོ་འདི་ཟ་ཡིན། ཨ་ནི་ད་ངས་ད་ལྟ་འདི་སྔོན་གྱི་ངེད་ཀྱི་བི་ཌིའོ་བྱས་ར། ད་པཱ་ལགས་ཨ་མ་མཉམ་དུ་སྐད་ཆ་བཤད་རྒྱུ་གི་བི་ཌིའོ་འདི་ལ་ཨ་ནི་མི་མང་པོ་ཅིག་གིས་དགའ་བོ་དཔེ་བྱས་ཤག་ར། ཨ་ནི་འདི་དུས་སྐབས་སུ་ལ་ང་ཏིས་ཨི་མོ་ཤོན་ཆགས་ར། པཱ་ལགས་ཏིས་ཨི་མོ་ཤོན་ཆགས་ར། ག་ཅི་ལབ་ན་ཁ་བརྡ་ཡོད་མ་ར། ཁ་ཆ་པཱ་ལགས་ད་ལོ་མང་པོ་སྟོབས་ན་འདི་ལོ་33པ་རྨོ་མོ་ཐུག་ཡོད་མ་ར། འོ་འདི་གི་ནི་རྨོ་མོ་ཐུག་མེད་དུས་ཙམ་པ་ལ་ནི་ཧོབ་ཏེ་བ་ལ་ནི་རྨོ་མོ་མཉམ་དུ་སྐད་ཆ་བཤད་བྱེད་དུས་ཙམ་པ་ལ་ད་དགའ་བོ་བྱུང་ར། འོ་འདི་པཱ་ལགས་ཏིས་ཨི་མོ་ཤོན་ཆགས་རེད། རྣམ་པ་ཚོ་གི་ཡང་བི་ཌིའོ་འདི་ལ་དཔེ་མི་སྲིད་ཀྱི་ག་ལ་བ་ར་དགའ་བོ་བྱས་ཤག་ར། ཨ་ནི་ཐུགས་རྗེ་གནང་ལབ་ནི་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་ད་བི་ཌིའོ་ལྟ་མཁན་ཚོ་ར་ཡིན་གཅིག་མིན་གཅིག་བི་ཌིའོ་ལྟ་དུས་ཙམ་པ་ལ་ལའིཀ་དང་ཤེར་བྱས། ཤེར་མ་བྱེད་མ་ཐུབ་པའི་ནས་ལས་ད་ཀོ་མེན་ད་ཡིན་གཅིག་མིན་གཅིག་བྱེད་རོགས་ཞེས་ད་ར། འདི་ནང་ལོགས་ལ་ག་རེ་འདུག་འདི་ཏིས་ཏིས་ང་ཚོ་ལ་ཡང་ཨ་ནི་འགྲོ་བྲིས་ན་ར། ཨ་ནི་ཏིས་རྒྱབ་སྐྱོར་ཡག་པོ་རག་གི་འདུག་ར། ལགས་སོ། ཨ་ནི་རྣམ་པ་ཚང་མ་ལོ་མཇལ་ཡོང་། ཚང་མ་ལོ་ར། བཱའི་བཱའི། བཱའི་ཚང་མ། Bye. Welcome back to Romin James channel. ཡ་ཡ་ཨོ་ཁེ། ཨ་ནི་ས་ཡིན་ད་དམ་ཏིས་བྱས་ལ་ཐུག་ཡོང་གོ། ཨོ་ཁེ། ད་དེ་ཚང་མ་ང་གཉིས་མེག་ལོར་སླེབས་ཚར་སོང་། ད་ད་ལྟ་དེ་ཅོ་རབ་གསལ་ཀེ་ཧྥེ་ལ་བསྡད་དེ་ཡོད། ད་ད་ལྟ་མར་འགྲོ་བྱས་ནི་ང་གཉིས་རོ་མིན་ཇེམ་ལ་མར་ད་ལྟ་ཁ་ཚ་མིན་ཅོག་དེ་ལ་ཤོག་ལབ་ཡིན་པ། ད་མར་འགྲོ་ཤོག་ར། ཚང་མ་ང་གཉིས་ལ་ང་འགྲོ། གཞས་ཉན་བསྡད་ཡིན་པ་ཁྱོད། གཞས་ཉན་བསྡད་ཡིན་པ། གཞས་ཉན་ལེ་བྱུང་། ང་། འོ་འདི་ལ་ཡག་པོ་ད་འོ་འདི་ཞིག་ཧེཌ་ཕོན་རྙིང་པ་གང་ཞིག་ལ་གཞས་ཉན། ཡང་མཉམ་དུ་མཉམ་དུ་ལ་འདི་ཡ་ཆེ་ཁ་ཚ། སོ་སོ་སོ་ཨམ་ཅོག་ཚ་བོ་ཆ། གཞས་འདི་ཡ་ཉན་ར་ར། འོ་ཡ། ད་ང་གཉིས་འདི་ནི་མ་ཐོན་ད་མེན་ཅོག་ལ་འགྲོ། ཨ་ནི་གོ་ཅན་གུ་དེ་ར། ཨ་ནི་ལེ་བ་ད་ནི་ང་ཚོ་ཡ། ང་ཚོ་རབ་གསལ་ཀེ་ཧྥེ་ལ་བསྡད་ཤེས་ཡིན་དེ་རིང་། ཡ། ཨོ་ཁེ་བྱམས་པ། ཕེ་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 ཕེ། མཐོང་སེ། བྱམས་པས། Welcome to my YouTube channel. Thank you, thank you. Autumn में ये सब फोन ले इसका। ये बस नहीं। आपको वीडियो तो सा। ना नहीं का ना बिया तो। खला क्या दो मगा। तो क्या दो। ང་ང་། ཡ་བྱམས་པ་ཞལ་ལག་ཉོ་གནང་གོ། བྱམས་པ་ད་དགའ་ད་དགོས་ད་བྱེད་ཤི་ད་དེ་རིང་། བྱམས་པ། You are foodie ཡར་ངུ་ན་བར། རང་ཕུ་ཌི་རང་རེད་འདུག་ད། ཁ་སང་ཉི་མ་ཕི་ག་ལ་ཟླ་སྒྲོལ་མ་གི་ཟ་ཁང་ནང་ལ་ག་འདྲ་ཟ་གི་འདུག་ཀ་ལ་ལ། ཉོམ་པ་རེད་ལེ། ང་ཚོ་ཐུར་ར་བ་དུ་དེ་དྲན་པ་དེ། ཧ། ཟླ་སྒྲོལ་མ། ཀ་ལ་ལ་པཱ་ལགས་ང་གཉིས་ཆུ་ཚ་བོ་རྒྱལ་ས་ལ་འགྲོ་དུས་ཙམ་པ་ཡང་ཆུ་ཚོད་ཐུག་ས། ཏག་ཏག་ཐུག་ས། ང་ཚོ་ཕར་སི་ཊ་འོ་དེ་དེ་ཕར་སི་ཊ་ཊའིམ་ ཕར་སི་ཊའིམ་ཐུག་འགྲོ། རང་ཚོ་འོ་དེ་དེ་དེ་ག་རང་རེད་ཨེ་ཝེན་ཅར། Oh my God. ང་ད་ཡོད་ཕིལ་ཡག་པོ་ལེས། ཁ་ཅང་པཱ་ལགས་དང་བུ་བ་ཀོམ་བི་ནེ་ཤན་འདི་ད་གོ་མར་ད་མེ་མོ་རི་སི་རེད་ད་དུང་ཚང་མ། ཨ་ནི་འོ་དེ་ལ་ཁོ་ནི་ཕུ་ཌི་ར། ད་བ་ཀེ། ཅིས་ཀ་གི་ནམ་བར་ཝན་ཡིན་གྱི་རེད་ད་ང་། ཨིན་ཌི་ཡ་གི་ནམ་བར་ཝན། Oh my God. ཡིན་ན་ཧེཌ་ཕོན་པི་འོར་ད་ད་ད། ཧེཌ་ཕོན་ཏིས་པི་ལྷོད་ལྷོད། འཇམ་པའི་ད་ཡ་ངེད་ག་ཅིག་ཡུ་ཊུབ་ལ་ཅིག་ལ་ད་ད། Definitely ཡ། ད་ང་སྐད་ཆ་གཅིག་ད་ང་སྔོན་མ་ལབ་དགོས་བསམ་བསྡད་དུས་འོ་འདི་ག་ལ་ན། ད་རྒན་ལགས་ཀྱིས་ཡོ་འོ་ནོ་རོ་བི་ལོག་ནང་ལ་100%པུཊ་བྱེད་དགོས་རེད་ད། ཡིན་ནའི་རྒྱབ་སྐྱོར་གནང་མཁན་ཡོད་ཉུང་ཉུང་རེད་ཤག་རེད་དོ། སི་རི་ཡས་ལི། ད་འདི་ང་ཨེ་འདྲ་ལབ་ཡིན་འགྲོ་འདུག་གི་སབ་སི་ཀ་རའི་བར་གང་ཟག་ལ་ཡོ་ངའི་སབ་སི་ཀ་རའི་བར་རོ་མིང་ཇེམ་སབ་སི་ཀ་རའི་བར། པི་ལིས། རྒན་ལགས་ཀྱི་ཡོ་ད་སབ་སི་ཀ་རའི་བར་ཨོལ་མོ་སི་ཊི་འདི་མན་ཐི་ནང་ལ་ད་ད་ལྟ་རྒན་ག་ཚོད་སླེབས་འདུག་ད་ལྟ་2000མ་ཟིན། 2000མ་ཟིན་རང་། 3000བར་ད་སྐྱེ་བར་ད་ཁ་ཆེ་ན་ཧར་ཌི་ཝརཀ་ལ་ལྟ་ནས་ལས་ཡོད་ད་སི་རི་ཡས་ལི། ང་ཚོ་བ་ཞིག་འདི་རེད་ཤག་གཙོ་བོ་དེ་ག་རེ་འདུག་ལབ་དགོས། ང་ཚོ་བ་ཞིག་ལྟ་མཁན་ལ་དུས་ཚོད་ལོན་ཡོད་ཤག་ཏོ། Yes, yes. 4000hours ཟེར་ད། ཡོད་ད་ཡོད། ང་འོ་འདི་ད་ལྟ་2000ལྷག་ཙམ་ཞིག་སླེབས་ཡོད་མ་རེད། ད་འོ་འདི་གི་མི་འདི། ཨོལ་མོ་སི་ཊི་རྒན་བཟོས་ནས་མང་པོ་འགྲོ་གོ་ར། རོ་ཨ་པོ། ད་that means ད་ད་ལྟ་བར་དུ་hard work ཨེ་འདྲས་མང་པོ་བྱས། དུས་ཚོད་བཏང་རེད། ཚང་མ་བྱས་རེད། ད་at least like a4000 watch hour ད་སྐྱེ་དགོས་བསམ་གྱི་འདུག་གང་མགྱོགས་མགྱོགས་ཡང་། ཁུ་ཅི་རེད། Please སྐྱེ་རོགས་བྱེད་ལས་ཤོག་ད་མི་ཚང་མ་ཡི་གང་མང་མང་རྒྱབ་སྐྱོར་གནང་རོགས་གྱིས། ད་དེ་རྒྱབ་སྐྱོར་སྐུ་བྱེད་རོགས་བྱ་ལོ། ཚང་མ་མུ་མཐུད་ནས་བཟོས་ད་ད་ད། ང་ལ་རྒྱབ་སྐྱོར་གནང་རྒྱུ་གཅིག་པ་གཅིག་རྐྱང་རྒན་ལགས་པས་གནང་རོགས་གྱིས། ཡ་ཧུང་ནོ། ད་ང་ཚོ་འདིར་ད་ཡན་ད་གཙོ་བོ་ད་འདི་རེད་ཤག་སྙིང་རྗེ་ཁ་ད་ཡོད་མ་ར་མི་མང་ད་ཚོ་ལ་ཁ་ཅིག་ལ་ན་ང་ཚོ་ཡང་རེ་གུ་ལར་ཞེ་དྲག་བཟོ་ཐུབ་མི་འདུག་རེད་འོང་། དགེ་རྒན་རེད་བ། སོ་སོ་དགེ་རྒན་ཡིན་དུས་ཙམ་པ་སོ་སོ་ལས་ཀ་ཅིག་ལ་འཐོམ་བསྡད་དུས་ཙམ་པ་ལ་བི་ཌིའོ་ནང་ཚོ་ཞེ་དྲག་ཞེ་དྲག་བཟོ་ཐུབ་མི་འདུག་ར། རེད། ཡིན་པའི་ནས་ལ་ད་ད་ལྟ་ཟླ་བ་གཉིས་གོང་ཟེར་བ་ཨ་ནི་ག་ཚོད་བཟོ་ཐུབ་ཐུབ་བཟོས་ཡོད་ཡིན། རེད། ཕལ་ཆེར་ཟླ་བ་གཉིས་གོང་ཟེར་ལ་ཕལ་ཆེར་བ་ཅག་ལོ་ཡོད་ལོས། ཡ་ཤོར་ཤོར་ཤོར། ཡིན་ན་ཡང་རྒན་རང་འོང་དུས་པྲོ་མི་སི་བཟོ་ང་ཅི་ལ་འོ་ད་ང་ང་ཡང་མགོ་ནས་སླེབས་བ་ད། 100% ཡང་དེ་ལ་ང་ལ་ཡག་པོ་བྱེད་རྒྱུ་ལ་ཡང་ངེད་ཀྱི་རྒན་ལ་ཡང་གཅིག་པ་གཅིག་རྐྱང་བྱེད་ཡི་ག་ལ་ཆེས་མཐོའི་རེ་བ་ཡོད་ད་ལ། ད་རྒན་ལགས་ང་དེ་ཁ་ལག་སྐད་བཏང་སོང་ཡོད། ཨ་ནི་I feel so happy ཡར་དངོས་གནས་ཀམ་པ་ནི་ཡག་པོ་ར་ཡི་འདུག་ར། And good gesture ཡར་དངོས་གནས་ཨ་ནི་ཁོ་རང་བྱམས་པ་ར། བྱམས་པ། བྱམས་པ་ཡི་ཐུགས་ཟེར་ར། And བྱམས་པ། How you feel today? ག་འདྲ་འདུག་ད། བྱམས་པ་ག་འདྲ་འདུག་I'm fantastic. ངས་ག་འདྲ་vlog start བྱས་ད། གཅིག་ལ་ད་ཀུ་སི་གཅིག་ལ་གཅིག་ལ་ད། གཅིག་ལ་གཅིག་ལ་ད་པ་ལ་ཀུ་སི་མ་པི་ད་ཡིན་ད། Hello guys. Hello guys ག་འདྲ་ཟེར། ཡིན་ད་བྱམས་པ། རོ་མིན་ཇེམ་སི། རོ་མིན་ཇེམ་སི་ག་འདྲ་ལ་ཡིན་འདུག Hello guys, today welcome back to my new channel. This is Romin James. James. འདི་རུ། ད་ས་ཡི་ནི་ང་བྱམས་པ་རོ་ཅན་ན། Hello guys. བྱམས་པ། ཨ་ནི་མཇལ་ཤོག་ཨ་ལ་མ་ན་ལི་ལ། ཨ་ནི་རྒན་ལགས་please ཡར་ངུ་ནོ་ཝ་ཆ་བ་ད་ང་ཚོའི་དྲང་པོ་ཤོག་ད་ལྟ་བར་དུ་ང་ཚོའི་hard work མང་པོ་བྱས་ཡིན་རོ། ང་ཚོ་ཡང་སྤྱི་ཚོགས་འདི་ག་འདྲས་རོ་ཞིག་རེད་ཞེ་ན་ན། ང་ཚོའི་སྤྱི་ཚོགས་ནང་ལ་ག་འདྲས་ཞེ་ན་ན། ད་མ་ས་ལེ་ད་རེད་ཡོ། ཨ་ནི་ད་hot topic, political topic ཨེ་འདི་ག་ལ་བི་ཌིའོ་བཟོས་ན་ད་definitely ཡ་within one day ཡ་two day ལམ་སང་བར་ཝ་ཆ་བར་བི་ལོང་འགྲོ་འདུག་ཨ་ནི་པེ་ཤ་བེ་ར་ཡ་འགོ་བཙུགས་འགྲོ་འདུག་ཡ། ཁ་ཤས་ཁ་ཤས་ད་བི་ཌིའོ་གཅིག་ནང་ལ་པེ་ཤ་རག་འགྲོ་འདུག་མི་འདི། I don't know ག་འདྲས་ཆགས་ཡོད་ན་གང་ཤང་བ་ས། ངའི་ཆེ་ནལ་ན་བི་ཌིའོ་100་ལྷག་ཙམ། རྒན་གྱི་ད་བི་ཌིའོ་100་ཡི་བཟོས་ས་ཞིག་རོ། ཨེ་འདྲའི་འབྲུག་དང་ཨེ་ཝེན་ཅར་བཏང་ནས་ཡོད། མེ་མོ་རིས་ཨེ་འདྲ་བཟོས་ཡོད་དེ་རང་ཚོ་ས་ཆ་པུ་ར་སྟོན་གྱི་འདུག་རང། But I don't know ད་ལྟ་བར་2000 watch hour complete ཆགས་ཤག 4000་ག་དུས་ཆགས་ཡིན། Please ཡ་subscribe གནང་རོགས་གྱིས། And watch hour complete བྱེད་རོགས་གྱིས། 2000 watch hours still left. Support. Thank you. ཐུགས་རྗེ་གནང་ད། ད་དེ་རིང་ང་གཉིས་ལྷོད་ལྷོད་བྱས་བསྡད་རོགས། ཨ་ནི་བི་ཌིའོ་ཞེ་དྲག་ཞིབ་པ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 ་མ་རྒྱབ། མེན་གཙོ་བོ་འདི་དེ་ག་ལ་རེད། མོ་མེན་འདི་ཀྱིས་བྱས་ནས་བྱོས་ར། འོ་འདི་དེ། ཨ་ནི་བྱམས་པ་ནི་ཞལ་ལག་འགོ་བཙུགས་ཚར་སོང་། ང་ཚོ་གཉིས་ད་ཅིག་རྗེས་ལ་སླེབས་ཡ་རེད་ཤག་ཡ་ད་ང་ཚོ་གི་ཁ་ལག་སླེབས་སོང་། ད་ཕག་ཤ། ཨ་ལུ་སི་སི། འབྲས། མ་ཊན་ག་དེ་ཤ་བཀྲ། ཀོལ་ཀོ་ཕི། ད་ད་ང་ཚོ་དེ་ཀོལ་ཀོ་ཕི་དེ་བྱས། ཨ་ནི་ད་ན་བག་ལེབ་བག་ལེབ་སླེབས་རྒྱུ་རེད་དོ། བག་ལེབ་སླེབས་རྒྱུ་ཤི་ད་དེ་རིང་ང་ཚོ་འབྲས་མཉམ་དུ་རེད་འདུག་ར་མང་ཆེ། ཡིན་ན་ཡང་ཞིམ་ཉོ་ཞལ་ལག་ཉོ་གནང་དགོས་ད། Thank you, thank you. རྒན་གྱི་ཧང་སང་། ཧོ་བག་ལེབ། འགྲིག་ས་འགྲིག་ས་ཤ་ཤ་ཤ་གས་མ་རེད། མང་དྲགས། Okay. It's okay. Thank you. ཨ་མ་ཁ་རེ་རབ་སིལ་རེད་རོ་རེ་སི་ཊོ་རན་ཊི། Then Common Ground ལེ་ཅོ་ཅོ་རབ་སིལ་ཁ་ཅིག་ཅོ་ཅོ་རབ་སིལ་ཁ་ཅིག་དཔེ་ཡག་པོ་འདུག་ས་ཆ་ཨེམ་བི་ཡན་སི་ཡག་པོ་འདུག་དེ་ལ་ག་རེ་ལོག་པ་ཀོ་ཡེཊ་རེད། ཅིག་ཡོད་ཌིས་ཊར་བན་སི་ཡོད་མ་རེད། ཞེ་པོ་ཚང་མ་བ་ལ་རེད། ནང་ལོགས་དེ་ན་ནི་རོ། ནང་ལོགས་དེ་ན་ནི་ཝའི་ཕའི་དང་ཚང་མ་ཡོད་རེད། རེད། ཚང་མ་ཡོད་རེད། ཝའོ། ནང་ལོགས་འོ་ད་བསྡད་ས་པའི་ཡོད་ཡོད་སྐྱིད་ཉོ་འདུག་ཏིས། ད། ཇོ་མོ་ཧོ་ཊེལ་ག་ཅིག་ཨིན་ཌ་སི་ཊི་ན་འཛུལ་ཟེར་ད། རོ་མིང་ཇེམ་སི་ག་ཅིག་ཡ། ད་ཞལ་ལག་ཉོ་གནང་གོ། Thank you. Thank you for serving here. Thank you for inviting me. ཡ་བྱམས་པ་ད་ཁ་ལག་ག་འདྲ་བྱུང་སོང་པ་ལ་ལ་ད། ཞིམ་པོ། ཞིམ་པོ་བྱུང་སོང་། བྱམས་པ་is crazy. ད་ང་ཚོ་ཁ་ལག་ཚར་སོང་། ཨ་ནི་བྱམས་པ་ལ་ད་ཁ་ལག་ག་འདྲ་བྱུང་སོང་ད། Superb རེད། Common Ground ད། Common Ground དྷ་རམ་ཀོཊ་ལང་ཀ། འདི་དྷ་རམ་ཀོཊ་ལང་ཀ་ལ། ག་རེ། Common Ground. Common Ground. Okay. ཡོད་ཡོད་ཡག་པོ་འདུག་ཁ་ལག། Especially ང་ད་ཤབ་ཏྲ་དཔེ་དགའ་བོ་བྱུང་སོང་ཡ། ཨ་ནི་བྱམས་པ་གི་ཨན་ལི་མི་ཊེཌ་ལྟར། ཨན་ལི་མི་ཊེཌ་ད། སི་རི་ཡས་ལི་བྱམས་པ། བྱམས་པ་འདི་ལས་སྐྱོ་འགྲོ་ད་ཁ་སང་ང་ཚོ་ཟླ་བ་ན་ལས་སྐྱོ་འགྲོ་ད། ཀོན་ཊོལ་ཀ་རོ་བྷའི། ཟླ་བ་ན་ལས་སྐྱོ། ཀུཆ་ཏོ་ཀ་རོ་བྷའི། ཟླ་བ་ན་ལས་སྐྱོ་འགྲོ་ད། ཁྱོད་ང་འགྲོ་ཆ་ཡ་མ་རེད་ད། ད་ད་ཁྱོད་ཤེས་ནི་རེད་ད། ཝེ་ཐོ་ར་ཐོ་ར་ཁ་ན་ཡ་ཝེ། ངས་འདི་ན་བི་ཌི་ཡོ་ནང་ལོགས་སླེབས་པ་ཐུགས་ཆེ་གནང་ཨ་ནི། No problem ཡ་རེད། ང་ཚོ་ཅོ་ཅོ་དང་ཨ་གཉིས་ཀ་ཅིག་ཡོད་ད། འབྲེལ་བ་དེ་ཨོལ་མོ་སི་ཊི་ལའིཀ་ལོ་གཉིས་གསུམ་སྤྲོ་ར་ད། རེད་ཨང་། ཁོང་དེ་ནས་ང་ཚོ་འབྲེལ་བ་ཆགས་རེད། ཨ་ནི་ངེད་ཀྱི་དེ་རིང་ང་ལ་ཧོབ་ཏེ་མེད་ང་ཡི་གེ་གླིང་སྐོར་འགྲོ་བའི་སྐབས་སུ། ཅོ་ཅོ་ངས་ཅོ་ཅོ་ཕོན་བཏང་ཟེར་གི་ཅོ་ཅོ་ང་ཕོན་ཉན་དང་ཉན་དང་། That means ང་ཚོ་ཡོ་ཨོལ་མོ་སི་ཊི་ལའིཀ་ཆུ་ཚོད་2-3་རང་ཀོ་མུ་ནི་ཀེ་ཤན་ཆགས་ད་ར་ལམ་སང་ཅོ་ཅོ་དྷ་རམ་ས་ལ་སླེབས་ཟེར་ད། So that means next time ག་འདྲ་ལབ་ན་ཅོ་ཅོ་ཕོན་སླེབས་ར་ང་གོ་པལ་པུར་སླེབས་ཡ་ར་ད། རེད། ར། Good to go ར་ད། གོ་པལ་པུར་for sure. ང་ཚོ་ཡར་འཆམ་འཆམ་འགྲོ་ཡ་ར་ད། གོ་པུ་ཡར་འགྲམ་ལ་ཡོད་ར་ད། གོ་པུ་འགྲམ་དུ་ལ་རི་སོར་ཊི་སྙིང་རྗེ་མོ་དེ་འདྲ་ཡོད་ར་ད། ཁོ་ཚོ་ཡོད། Next time ང་ལ་དེ་ཁྲིད་ཡ་ལོ། ཧི་མ་ཅལ་ལི་དྷ་རམ་ས་ས་དེ་འདྲ་ཡོད། ཡ་ཡ་ཤོར། ང་ནེག་སི་ཊའིམ་ལི་ར་པི་ལིས་གའིཌ་བྱེད་ཡ་ང་ལ། འགྲོ་ཡ་ར་ད་ང་ད་ང་མེན་ཁ་ཆེ་ན་ད་ལྟ་ཏིས་རིང་ག་ལ་ཡོད། དེ་འདི་ནེག་སི་ཊའིམ་ང་ལོ་གསར་གུང་སེང་ང་འགྲོ་ར་མེན་པ་འགྲོ་ར། དེ་ནས་ང་ཡར་ལི་ར། So that time3 or 4 months this income this ཀམ་ཨའི་ཆི། རེད་ཨང་། དེ་ནས་རི་ལིས་བྱས་ཆུ་གོ་པལ་པུར་རི་སོར་ཊི་ཅིག་འགྲོ་ཡ་ར་ད། ད་བྱམས་པ། གཡས་གཡོན་ལ་འདི་ནི་ཡ་འདི་ཡོད། སུ་མིང་། ཁ་ས་ཇི་ཡལ་པ་ཝར་ཧའུ་སི་དེ་འདྲ་ཡོད། ས་ཆ་དཔེ་སྐྱིད་པོ་ཁུ་སིམ་མི་མེད་སྐྱོ། ད་བི་ཌི་ཡོ་ཨེ་ཌིཊ་རོ་བཟོས་ན་ཡོང་སྐྱིད་པོ་ཡོང་ས་རེད། ཙི་ཙི་གུ་ཡངས་པོ་འདུག་ས་ཆ་འགྲོ་འགྲོ་ར། སོ་སོ་སོ་ཅིལ་བྱེད་སྐྱོ་འགྲོ། 100% ཡ། འོང་དེ་འདྲ། གོ་པལ་པུར་ནེག་སི་ངས་ཅིག་ཝིཤ་ལིསི་ནང་རེད་ད། Let's go. And subscriber ཡོད་ན་རྒྱལ་རྒྱལ་ལ་ནང་ལ་ཐུག་ཡ་ར་ད་ཚང་མ། ཚང་མ་ད་ར། Let's go. ཡ་ཡ་ཨ་ནི་ད་ང་ཚོ་ང་ཁ་ལག་ད་ཟ་ཚར་ཡིན་པ། ད་ང་ཚོ་ཁ་ལག་ཟ་ཚར་རེད་ར། ཨ་ནི་དེ་རིང་སྐྱིད་པོ་བྱུང་ད། ཁོ་འཇམ་དཔལ་འཇམ་དཔལ་ར་མིང་གང་ད་འཇམ་དཔལ་ལ་ཡོད་ར། ཨ་ནི་འཇམ་དཔལ་འཇམ་དཔལ་ལ་རོ་མིང་ཇེམ་སི་ར། ཨ་ནི་སྐྱིད་པོ་བྱུང་སོང་ར་ཐུག་ནས་ད། ངེད་ཀྱི་དང་པོ་བི་ཌི་ཡོ་ལྟ་ཡིན་པ། དང་པོ་བི་ཌི་ཡོ་ལྟ་བ་ད་ཨ་ནི་ཁོ་དྷ་རམ་ས་ལ་སླེབས་པ་ཧ་གོ་ས། ཨ་འདི་སྔོན་ང་ཚོ་ཀུ་ལུ་དུ་བ་ལ་ཐུག་བསྡད་ར། མ་ན་ལི་དུ་བ་ཐུག་བསྡད་རེད། ཨ་ནི་འོ་འདི་དང་པོ་ངས་ཕོན་བཏང་བྱས། ད་དང་པོ་ལ་ནི་དང་པོ་བི་ཌི་ཡོ་ལྟ་རེད། ད་ར་ཞོགས་པ་ཕོན་བཏང་ར། ཨ་ནི་ང་ཚོ་ད་སྟེ་འདི་ག་ལ་ང་ཡི་གུང་སེང་བྱས་སྟབས་ཡ་ང་ཚོ་གུང་སེང་ཁྱེར་འདུག་ར། ཨ་ནི་དེ་རིང་ང་གཉིས་ད་སྟེ་འཛོམས་མེག་ལོ་ལ། ཨ་གཅིག་བྱས་ན་དེ་ནས་མ་ཝིན་ཌོ་ཤོ་པིང་ཏིས་འགྲོ་ར། ད་འཆམ་འཆམ་སྐོར་ར་ཞིག་རྒྱབ། Why not? Why not? ཡ། སྐོར་ར་ཅིག་རྒྱབ། འདི་ནས་ང་གཉིས་བྱམས་པ་ང་གཉིས་ཕར་ལོག་འགྲོ་ར། འོ་ཡ་ཨ་ནི། ཡ་བྱམས་པ་དང་ཁྱེད་རང་གཉིས་ཅོ་ཅོ་རྒན་ལགས་གཉིས་ད་དུས་ཚོད་བཏོན་པ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཁ་ཅང་ད་ལྟ་ང་ཡི་གེ་དྷ་རམ་ས་ལ་དང་དམིགས་བསལ་གྱི་གྲོགས་པོ་རོ་ཡོད་མ་རེད་ཡ་ཞུ་ཞུ། བཊ་སྤུན་ཀྱག་བུ་ཐུག་ག་ལེ་རེད། ཨ་ནི་ཅིག་ཀིཌ་ནི་ག་ཅིག་ད་ལྟ་ང་འདི་མེ་སེ་ཇི་སྤྲད་ཤོག་ར། ཁྱེད་རང་ང་ཅིག་ཅེ་ནལ་ནང་ལ་འདི་ཡང་མི་མང་པོ་ཡོད་ར། སོ་ད་ལྟ་ང་མེན་པྲོ་ཇེཀ་འདི་ག་རེ་འགྲོ་འདི་ཡོད་ལབ་ན་པྲོ་ཇེཀ་ང་དམིགས་བསལ་པྲོ་ཇེཀ་འགྲོ་འདི་མ་རེད། ཧེལཔ་འགྲོ་ཅིག་རེད། ད་ལྟ་ང་དབང་ཕྱུག་སྒྲོལ་མ་ལབ་ནས་བུ་མོ་ཅིག་པན་དར་མིལ་གཞིས་ཆགས་ནས་རེད། ཨ་ནི་མོ་རང་ང་ཅིག་མཁལ་མ་གཉིས་ཆ་ཨ་ནི་འཕྲོ་བརླག་འགྲོ་ཤག་ར། ཨ་ནི་འོ་ཕྱིན་ནས་ད་ད་ལྟ་ང་ཨི་ནི་ཤེ་ཊིབ་ཅིག་ལེན་བྱས་ངེད་ཀྱིས་མོ་ལ་གང་ཐུབ་ཐུབ་རོགས་པ་བྱེད་དུ་ཡོད། ཨ་ནི་ད་ལྟ་ཅོ་ཅོ་ཀ་མ་ཅིག་བི་ལོག་གི་ཐུ་རུ་ཡོད། So anyone ཡོད། ཨ་ནི་ཁྱེད་རང་ཚོ་ཡང་དབང་ཕྱུག་སྒྲོལ་མ་ལ་ཧེལཔ་བྱེད་སྙིང་བྲོ་ན་ངེད་ཀྱིས་ཅོ་ཅོ་ལ་ནམ་བར་སྤྲད་ཤག་ར། ཨ་ནི་རང་ཚོ་གིས་ཀོན་ཊེག་བྱས་ནས་མོ་ལ་དེ་ཕའི་ནན་ཤི་ལི་ཡིན་ན་རེད། ཨ་ནི་ཡང་ཀིཌ་ནི་གི་ཨིན་ཕོར་མེ་ཤན་འགྲོ་ཡོད། ཨ་ནི་པི་ལིས་སྤྲད་རོགས་བྱེད། ད་ད་ལྟ་མེན་ད་དབང་ཕྱུག་སྒྲོལ་མ་ཞེས་དེ་སྲོག་དེ་དང་གལ་ཆེ་ཤོས་ལ་མཐོང་གི་འདུག་ར། And the she is only 25 year old. Seriously, 25 year old ལབ་ན་ཁྱེད་རང་ཚོ་བསམ་བློ་ཧ་གོ་ར། ད་ཁོང་ཚོ་ད་ལྟ་ཀོ་ལེཇ་འགྲོ་བའི་དུས་ཚོད་དེ་རེད་ད། ཨ་ནི་we need to help her ཡ་ཁོང་ཚོ་ར། And save her life ཁོང་ཚོ་ར་ལོ། ཨ་ནི་འདི་རང་འགྲོ་དུས་ཨ་ནི་རང་ཚོ་ད་ང་ལ་རྒྱབ་སྐྱོར་ཧང་སང་ཡ་གནང་གི་འདུག་རྒན་ལགས་ལ་བི་གནང་རོགས་གྱིས། Same to same. ཡ་ཡ། ལོ། ཐུགས་རྗེ། ངས་ད་ལྟ་དེ་ད་དབང་ཕྱུག་སྒྲོལ་མ་ཡི་ནམ་བར་ཡིན་པ་ཡིན་ནའི་རེད། ད་ལྟ་དེ་ཚེ་རོགས་ཀྱི་ནམ་བར་ཡིན་ནའི་རེད། འདི་ངས་འདི་སྒང་དེ་ལ་འདུག་བཞག་བཞག་ར། ཨ་ནི་རྣམ་པ་ཚོ་གིས་ད་རོ་མིང་ཇེམ་སི་ལ་དེ་སྔོན་དེ་ནས་ང་ཚོ་ནོར་བུ་ཚེ་རིང་གི་བི་ཌི་ཡོ་དེ་ནས་ཕྱིན་ནས་ད་ཡོད་ཡག་པོ་རྒྱབ་སྐྱོར་བྱེད་ཀྱི་འདུག་ར། ཨ་ནི་ཡིན་གཅིག་མིན་གཅིག་མང་བྱེད་རོགས་བྱེད་ར། དེ་སྔོན་ལ་ང་རང་སྐྱིད་པོ་ཅིག་ག་རེ་བྱུང་སོང་ལབ་ན། དེ་སྔོན་དེ་ང་རོ་མིང་ཇེམ་སི་གི་ཅེ་ནལ་ནང་ལོགས་ལ་ནོར་བུ་ཚེ་རིང་གི་ནང་ལ་སླེབས་དུས་ཙམ་པ་ང་ཁོའི་བི་ཌི་ཡོ་ནང་ལ་དང་པོ་ཕར་སི་ཊི་ཨེ་པི་རེན་སི་རེད་ར། དེ་དུས་སྐབས་སུ་འདི་བི་ཌི་ཡོ་དེ་ལ་ཨ་མ་མི་ལྟ་མཁན་བྱུང་ཤག་མི་ལྟ་མཁན་བྱུང་ཤག་འུ་ནོ་རོ། འོན་ཏེ་ཨ་ནི་རྒྱབ་སྐྱོར་དེ་འདྲ་ཡག་པོ་འདུག་ར། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ར། ཨ་ནི་ལས་ཀ་ནི་འུ་ནོ་རོ། ཊ་རན་སི་པེ་རེན་ཊི་རེད་ཁོའི་ལས་ཀ་ཚང་མ་ར། ང་ཚོ་དེ་སྔོན་ནོར་བུ་ཚེ་རིང་གི་ནང་ལས་ཀ་བྱེད་ཡིན་པའི་ནས་རེད། ད་ད་ལྟ་དེ་དབང་ཕྱུག་སྒྲོལ་མ་ལ་དེ་རོགས་པ་བྱེད་ཡིན་པའི་ནས་རེད། ཨ་ནི་ད་ལྟ་ཡང་ཉེ་ཆར་ད་ལྟ་ད་ཁ་ད་ར་ཞོགས་པ་རང་རེད་ར། གླིང་སྐོར་དེ་ལས་རོགས་པ་བྱེད་དགོས་ར། གླིང་སྐོར་ལ་གླིང་སྐོར་ག་ཞིག་ད་ལྟ་ཆོས་བྱ་རྒྱུ་ག་ཞིག་ཡོད། ཁོ་རང་གིས་ད་ལྟ་ཨེ་འདྲ་ལས་ཡོད་འདུག་གི། རོ་མིང་ཇེམ་སི་ད་ལྟ་ང་གླིང་སྐོར་ག་ཞིག་ད་སྔོན་མ་པྲོ་ཇེཀ་ལ་ཁྱེད་རང་གིས་རོགས་པ་བྱས་སོང་ཟེར་ཡ། ཨ་ནི་མི་ཁ་ཤས་འབུམ་གཅིག་གཉིས་གནང་བྱས་ནས་ཡག་པོ་བྱུང་སོང་ལབ་ཟེར་ཡ། ཡིན་ན་ཡང་ད་ཁོ་རང་ག་ཞིག་ཕིའུ་ཅར་པྲོ་ཇེཀ་དེ་ག་ཞིག་ལབ་ན་དེ་ལ་དུར་ཁྲོད་ཅིག་ཡོད་ས་ར། དུར་ཁྲོད་དེ་ལ་ཨ་ནི་ཕུང་པོ་སྐྲག་ས་ཡོད། ཕུང་པོ་སྐྲག་ས་ཉི་མ་གཉིས་མ་ཤོར་མ་རེད་ལབ་ཟེར་ཡ། ད་ཁ་ཅིག་ན་མི་མཚམས་མཚམས་རྡ་རམ་ས་ལ་ཆེན་པོ་ར་ཡ། ཨ་ནི་མཚམས་མཚམས་ཡང་མི་ཧོབ་ཏ་མེད་པ་ལ་མི་གསུམ་བཞི་ཨེ་འདྲ་གྲོངས་སྲིད་ཀྱི་ར་ཡ། སྔོན་མ་ཨེ་འདྲ་ཐེངས་མ་གཅིག་བྱུང་སོང་ལབ་ཟེར། འོ་འདི་དུས་ཕུང་པོ་སྐྲག་ས་མེད་ནས་ལྷག་སོང་ལབ་ཟེར་ཡ། དཔེ་དཀའ་ལས་ཁག་པོ་བྱུང་གི་འདུག་ལབ། ཨ་ནི་ཁོ་རང་གི་ཕུང་པོ་སྐྲག་ས་ད་དུང་གཉིས་ཅིག་བཟོ་གི་ཡིན་ལབ་བསྡད་ཤག་འོ་འདི་ལ་ཨ་ནི་ཏོག་ཙམ་རྒྱབ་སྐྱོར་གནང་རོགས་བྱེད་ལབ་ཟེར། ཨ་ནི་ངས་ཁོ་རང་ལ་འདི་པི་ལིས་ཨ་ནི་ངེད་ཀྱི་ཡུ་ཊུབ་ནང་ཤེར་བྱེད་དགོས་ལབ་ར། ཨ་ནི་མི་གང་མང་མང་རྒྱབ་སྐྱོར་གནང་ན་ཨ་ནི་ཕུང་པོ་སྐྲག་ས་མཉམ་དུ་ཨ་ནི་ཤིང་མང་པོ་ཅིག་ཡོད་སེབ་བྱས་ནས་བཞག་འོ་ནས་ཡ་གི་སྐད་གྲགས་ཅིག་གནང་རོགས། རྗེས་ལ་ཨ་ནི་མི་སྐྱོ་བ་འདྲ་ཡང་གྲོངས་པ་ཡིན་ན་ཡང་ཁོ་ཚོ་ལ་ཕུང་པོ་སྐྲག་གི་འགྲོ་མ་རག་ཡིན་ན་ཤིང་དང་དུ་ཚང་མ་དགོས་ར་ཡ། ཨ་ནི་བྱས་ནས་ཁོ་ཚོ་ཡི་རི་ཛརབ་བྱས་ནས་བཞག་གི་ཡིན་ལབ། ད་དེའི་པྲོ་ཇེཀ་ཅིག་འགྲོ་བསྡད་ཡོད་རེད་ཡ། ད་མི་ཚོ་སྤྱི་པའི་ལས་ཀ་རྐྱང་རྐྱང་ག་ལ་ཡོད། ང་ད་ལྟ་དོ་སྣང་ཡོད་ཡོད། ཨ་ནི་ངས་བསམ་གྱི་འདུག་གི་སྤྱི་པའི་ལས་ཀ་ག་ཚོད་མང་ང་བྱེད་ན་ཡོད། དེ་གམ་གི་སོ་སོ་ལའིཕ་ནང་ལ་བི་སོ་སོ་ད་ཨིན་ནར་པིས་རག་ཡ་ཡིན་རོ། མཉམ་དུ་ཡོད་གཅིག་ལའིཕ་ནང་ལེ་སན་གཅིག་གི་རག་གི་འདུག་ཡོད། འོ་དེ་ག་ལབ་ན། Never think about yourself. ཡོ། Always think about others. Means the selfish ལབ་ཚིག་ཅིག་འདུག་འོ་འདི་གི་པུ་ར་ན་ཚ་ཟ་ཡི་འདུག་ད། ང་སྐྱིད་པོ་ཡོང་བ་ཤོག་ང་གཅིག་ཕྱུག་པོ་ཆགས་པ་ཤོག་ང་མི་ལི་ནེར་ཆགས་པ་ཤོག་ཆགས་ཡ་ནི་གལ་དམིགས་བསལ་ཡོད་མ་རེད་ཡ། སྡུག་བསྔལ་ག་ལ་སྡུག་བསྔལ་རེད་ད། ཨ་ཅག་ན་ད་སོ་སོ་ཨེམ་ཅིག་ཨེ་འདྲ་མཐོ་པོ་འཇུས་ཤེས་ཡོད་རེད་གི། སོ་སོ་ནང་ལོགས་སེ་བསྡད་ཡོད་རེད་ད། ད། Always think about other ཡོ། Make you feel happy. That's the thing ཡ། དངོས་གནས་རེད། དངོས་གནས་རེད། ལགས་སོ། ང་ཚོ་ད་ཤི་བ་ཡིན་ན་ཁྱེད་འདི་མི་ཤི་ཡོད་མ་རེད། ཁྱེད་འདི་ག་རང་མ་ཤི་ཡོད་མ་རེད། གཞན་པ་ཁྱེད་ཡོད་མ་རེད། ལགས་སོ། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་གནང་རོགས། ཨ་ནི་ད་དེ་རིང་ང་གཉིས་ཐུག་ནས་སྐྱིད་པོ་དཔེ་བྱུང་སོང་། ད་ད་ལྟ་ང་གཉིས་ད་ག་སེ་དེ་ནས་མ་སྐོར་ར་ཞིག་རྒྱག་འགྲོ། ཝིན་ཌོ་ཤོ་པིང་ཞིག་འགྲོ་ར། ཉོ་དགོས་ཨ་ནི་ཁྱེད་མེད། ཡོད་མ་རེད། Only window shopping. ལགས་སོ། ཨོ་ཁེ། ད་དེ་འདྲ་དེ་དྷ་རམ་ཀོཊ་ལམ་ཁ་དེ་ཡོད། དྷ་རམ་ཀོཊ་ལམ་ཁ་དེ་ནི་ཡ་བྱས། ཨ་ནི་འདི་འགྲམ་ཁོ་ར་ལི་རེད་དེ། ཀོ་མན་གྷ་རའུན་ཌི་ལ་ནི་ཡོད། ཨ་ནི་འདི་ད་འདི་ནང་ལོགས་ལ་བསྡད་ས་དེ་ཚོ་དཔེ་སྐྱིད་པོ་ད། འདི་བསྡད་ས་ཡོད་སྐྱིད་པོ། ད་དགུན་ཁ་ལ་དེ་དགུན་ཁ་ལ་ཕོག་ལ་དེ་ཆུ་ཚོད་ཀྱི་དེ་བུ་ག་རེ། ད་འདི་གི་རུམ་གང་ཚ་ཚ་བོ་ཚ་རྐྱང་ཆགས་བཞག་ཡོད་རེད་དེ། འདི། ང་ཚོ་མ་སི་ཊར་ཤེབ་གོ་འདུག་ཨ་ཅག་གོ། འདི་འདུག་མ་སི་ཊར་ཤེབ་གོ། དེ་མ་སི་ཊར་ཤེབ་ཨ་ཅག་ཁ་ལག་ཞིམ་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ལེ་ཨོ། དེ། དེ་བྱམས་པ་དེ་དེ་ཚོ། ཝའོ། ཁོ་རང་། ཨ་མེ་ཟིང་རེད་འདུག་ད་ཁ་ལག་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཐུགས་རྗེ་གནང་། ཨའི་སི་ཀྲིམ་ག་འདྲ། འདུག་གས། ཡོད་མི་འདུག་གས། འདི་ནས་ཕར་འགྲོ་རོགས་ང་ནི། ཡང་མ་དེ་རིང་ཡང་མེག་ལོ་ལ་ཡང་ཊ་ར་ཕིག་དགའ་རོགས་འདུག་ད། དེ་རིང་ངའི་བི་ཌི་ཡོ་ནང་བླུགས་ཡས་ད་ལོ། ཡིན་ད། ཨ་མ་ག་ཚོད་ཌའི་ལོག་ཞིག་ད་འོ་འདི་ག་རེ། ཨ་མ་ཌའི་ལོག་དེ་ད་ཅིག་ཤེས་རོགས། ག་རེ་ཨ་མ་ཌའི་ལོག་ག་རེ་འོ་འདི་གཅིག་ལ་ད། ཨ་མ་གཅིག་ལ་ད། ཨ་མ་དེ་རིང་ངའི་བི་ཌི་ཡོ་ནང་ལ་ད་ང་ཁོའི་གྲོགས་པོ་རེད་ད། ག་ལ་ཡོད་ཡ། ག་རེ་ཨ་མ་ཁ་ཤས་མིན་ད། ང་མཉམ་དུ་འདུག་སྐད། ཨ་མ། ལ་ད་ཨ་མ་གཅིག་ལ་ད། ཨ་མ་ལ་ད་འདི་ག་རེ། ག་ལ་ཡོད། ཕྱི་རྒྱལ་མི་དུ་ཟི་ག་ཅིག་ར། གཅིག་ལ་ད་གཅིག་ལ་ད། ངས་དེ་ནས་གཅིག་ལ་ད་མ་གོ་ཅིག་འདི་ང་ཚོ་པུ་ར་ཧ་གོ་གོ་ར་ཡ། རེད་རེད། ཡིན་ན་མེད་ན་ང་ཚོ་དང་ང་དང་ཁྱོད་རང་ལབ་ན་འགྲིག་པ་དང་། མི་འཛམ་བུ་གླིང་ཧ་གོ་གོ་ར། རེད། འོ་དེ་བསམ་ས་ཡ། ཨ་མ་ཅིག་བི་ཌི་ཡོ་ནང་ལ་ངས་ད་ཁོའི་བི་ཌི་ཡོ་ནང་དང་པོ་མཐོང་སོང་ད་ངས། དང་པོ་ངས་ལབ་ས་ཨ་མ། མི་ག་ཚོད་ཀྱི། མི་ཨོས་མང་པོ་གི། མི་ཨ་མ་ཨེ་ནི་ལ་ས་ག་རེ། ཕྱི་རྒྱལ་མི་དུ་ཟི་ག་རེ། བམ་པུ་ཊི་ས་བམ་པུ་ཊི་ས་འགྲོ་དོ་ར། ཅོག་ཅོག་གོ་ས་བ་རེད་མ་འགྲོ་ན། ཡ་ཀྱ་ཡ་ལས་ཅོ། འོ་དེ་མ་འགྲོ་ལས་ཀ་ཤོར་གི་ར། འདི་མ་འགྲོ་ལས་ཀ་ཤོར་གི་ར། ལས་ཀ་ཤོར་ན་ཚར་ར། ཡང་གཞན་པ་ཅིག་ལས་ཀ་འཚོལ་ན་དེ་ལས་སྡུག་བ། གཞན་པ་ལས་ཀ་འཚོལ་ན་དེ་ལས་ལས་ཀ་སྡུག་བ་ར། ཡ་100%། འོ་དེ། རེད་ཨ་མ་དེ་ཚོ་ང་ཧོབ་ཏུ་ར་ད་ཅི་ངས་དེ་ནས་མ་འགྲོ་ཡིན་ད་ངས། ཨ་མ་ཇུས་བཏུང་པས། མེད་མེད། ཇ་བཏུང་བ་འགྲོ་མེད། ཁྱེད་རང་གཉིས་ཐུག་ར་ཇུས་དང་གཅིག་པ་ཆགས་སོང་། ཨ་སྙིང་རྗེ། Thank you. སྐད་ཁོ་རང་ངོ་ཤེས་སོང་ང་། སྙིང་རྗེ། Thank you. སྟེང་ལ་འགྲོ་ཡ་གི་ཡིན་པ། ཡ། ང་ཚོ་ཐུག་རེ་གི་ལ། ཡ་ཡ། ཡག་པོ་བྱེད་ལ། ཨ་མ་ཅག་པོ་ཆགས། ཨོ་ཁེ། ད་འདི་བག་སུ་རོཌ་འདུག་ཨ། ད་འདི་ནང་ལོ་ད་ག་སེ་ནས་ཚུར་སླེབས་ཡིན་པ། ཨོ། ད་ག་སེ་ནས་ཚུར་སླེབས་ཧོབ་ཏེ་ག་ལ་འདི་ན་འཛུལ་ར། འདི་བྱ་ཡ་ངོ་ཤེས་ཀྱི་ད་ག་ས་ཌྲེ་སིང་སེན་སི་བག་སུ་རོཌ་ལ་འདུག་ར། ན་ངའི་ཀོ་ཅིག་སྐོར་འདི་སྟོན་ད། གཅིག་སྟོན་ད་གཅིག་སྟོན་ད་དང་པོ་ཉན་ན། པི་ལིས། ད་འདི་ངེད་ཀྱི་ཁུ་ཚུར་ང་མཐོང་བ་ན་གནང་འགྲོ་ས་ད་འདི་ཡ། རྒྱལ་སྤྱི་ལམ་སང་རྒྱལ་སྤྱི། ཀ love at first sight ར། Direct or love at first sight. སི་ད་བར། ཨེ་ནི་ལ་དེ་མིག་ཅིག་ལྟར་མིག་གི་ལམ་སང་བར་ཨེ་ཊེག་བྱས། འོན་ཏེ་ལ་གི་སྙིང་རྗེ་མོ་འདུག་ང་འདི་ཉོས་ཤག་ལགས་སོ། ཐུགས་རྗེ་གནང་། Once in a lifetime རེད་ད་དེ་ཚོ། ར་ཡ། Forever. ཚོང་ཁང་ནི་ཅ་ལག་ཡག་པོ་འདུག་དེ་ཀུན་སྤྱོད། ཝེ་རའི་ཊི་འདུག་འདུག་འོ་མ་ད་ད་ཡང་དགུན་ཁ་ལ་པ་བའི་གི་དུག་ལོག་ར། Yes, ཁོ་སི་ཛན་ལ་པ་བའི་དུག་ལོག་ལི་ཡོད་ཀྱི་ར། རེད། Thank you. སྒོར་མོ་100་བཅའ་བ་ཐུགས་རྗེ་གནང་། ཡ་ད་འདི་ན་འགྲོ། ཅ་ལོ། ཨོ་ད། རེད་ད་ཀེ་ལཱཤ་ལ་སླེབས་ད་ཀེ་ལཱཤ། चलो दे बोला। चलो तो चलो चलो। Welcome to Kailash. ओहो, कैलाश। Enjoy Christmas. ཧོ་དེ་གེ་དེ་དེ་གེ་ཆད་ལ་དེ་གེ། འགྲོ་འགྲོ་ཆད་གལ་འགྲོ། ཆད་ཡོད་མ་རེད། ཨ་ལེ་མི་འདུག་མི་འདུག་གང་ལ་མི་འདུག་ད་གང་ག་རེ་བན་དེ། ཨ་ལེ་དེ་དེ་ཤ། ཨ་ལེ། དེ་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 ཤ་ང་ཚོ་དེ་དེ། དེ་ལ་ཏིས་ཀི་ཏོ་ག་ཡོད། ཚང་མ་འགྲོ། ཏིང་པ་དང་། ག་མིན་ཨོ། དེ་གོ་པྲོ་ག་རེ། 11། ཏིང་པ་ག་འདྲ་སྙིང་རྗེ་མོ་དང་། ས་ཆ་སྐྱིད་པ་དང་། མེག་ལོར་དེ། ཨ་མ་ཀྱི་ཏིང་པ་སྙིང་རྗེ་ལ། ཡ་ད་ཀེ་ལཱཤ་ལ་ཀིའུ་བཏང་ཡར་ད་དེ་རིང་ཡ། ཝ་བྱམས་པ་ག་ཅིག་མོ་ཅིག་ཏོ། བྱམས་པ་ག་ཅིག་ག་འདྲ་ཞིམ་ཡོང་ལེ། Oh my God. Yummy. བྱམས་པ། Are you chilling? Ice cream, chilling, chilling. ད་ལཱསི་ཅིག་ལ་ད་ནི་ང་འགྲོ་ཤག་གི། ཝ། ཡ། Thank you. ཡ་བྱམས་པ་མཉམ་དུ་དེ་ད་དེ་ལ། ཡ་ད་ང་ཚོ་སྔ་མ་ལོག་འགྲོ་གི་རོ། ད་བྱམས་པ་མཉམ་དུ་དེ་རིང་ཉི་མ་དེ་ Hello. Guys, thank you so much. ཨ་ནི་guys, thank you so much ཡར། ད་བྱམས་པ་དང་དགེ་ཀ་མ་ལ་དེ་ལ་དྷ་རམ་ས་ལ་སླེབས་སོང་ཡོ། ཀམ་པ་ནི་ཧང་སང་སྤྲད་སོང་། ཨ་ནི་ང་ཚོ་ཚང་མ་ཡོ་ད་རྒྱགས་ཚད་ཟ། སྐད་ཆ་མང་པོ་དཔེ་བཤད་རེད། ད་སྐད་ཆ་ཨེ་འདྲ་མང་པོ་བཤད་རེད་ཀྱི། I don't know. ཧབ་ཏ་གཅིག་གཉིས་ཀ་ད་དེ་རིང་རང་སྐད་བཤད་བཤད་རེད་ཡོ། ཨ་ནི་ཡར་མར་འཆམ་འཆམ་དུ་འགྲོ་ཡ་དུ་དཔེ་སྐྱིད་པོ་བྱུང་སོང་ཡོ། Main thing is ད་དེ་ལ་ཨེམ་བི་ཡན་སི་ས་ཆ་ཁ་ཤས་ཤིག་འདུག་ར། དཔེ་སྐྱིད་མྱོང་འདུག་ཡོ། ཀེ་ལཱཤ་ཨེ་སི་པེ་ཤ་ལི་གཅིག་བྱས། ཨ་ནི་གཞན་པ་དེ་ག་རེ་ཡིན་གི། རག་སིལ་ར། Common Ground. Common Ground. ཨ་ན་དེ་ཊི་པ་རོཌ་ར། དྷརམ་ཀོཊ། དྷརམ་ཀོཊ་ལམ་ཁ་དེ། Oh my God. Both of them. ཨ་ནི་བྱམས་པ་གཅིག་ལ་ཡོད། བྱམས་པ་གཅིག་ལ་ཡོད། You want to say something? སྐྱིད་པོ་བྱུང་སོང་། མཇུག་མ་ང་ལེན་ཡང་དུ་གོ་པལ་པུར། Next time ཡང་ང་ཚོ་དེ་འདྲས་ཅིག་ཡང་བསྐྱར་འཛོམས་ཡས་ཀྱི་རེ་བ་ཡོད་ད་ལོ། མ་ན་ལི་སྔོན་ལ་འདི་རྗེས་ལ་ནི་གོ་པལ་པུར་རེད་ད་ལོ། སྐྱིད་པོ་བྱུང་སོང་། ཨོ་ཡ་ད་འགྲོ། ठीक है भाई, thank you. ཨོ་སྙིང་རྗེ་མོ་རེད་ད། འདི་སྟོན་ད། འོ་ཇུ་སྟོན་ད། འོ་ཇུ་སྟོན་ད། འོ་ཇུ་གི་འདི་སྟོན་ད། My dad is my hero. སྐྱིད་པོ་བཏང་། ཡ་ད་ང་ཚོ་ཀེ་ལཱཤ་ནས་མར་འགྲོ་བྱས་ཡིན་པ། ད་ང་མར་ལོག་འགྲོ་གི་ཡིན་འགྲོ། ད་ཆུ་ཚོད་5་པ་ཟིན་འགྲོ་གི་འདུག་ཨ་ནི་ཡང་མར་ནང་ལོག་འགྲོ་དེ་སྐྱེ་དམན་ལ་ཁ་ལག་ཅིག་པེག་བྱས་ཡིན་པ། གཞན་ཡང་སྐྱེ་དམན་མེད་དེ་རེད། ཡ་ཡ། ཨ་ནི་ཚང་མ་ལོག་ལ་ཡ་བྱས་སོང་བ། ཨ་ནི་བི་ཌི་ཡོ་དེ་ཡག་པོ་འགྲོ་བྱུང་སོང་། ཨ་ནི་ཚང་མ་བི་ཌི་ཡོ་དེ་ལྟ་པོ་ལྟ་རོགས་གནང་། ཉི་མ་དེ་ག་འདྲ་བྱུང་སོང་། ཡ་ཚུ་ཡ་ཤོད་ད། ད་དེ་རིང་ཉི་མ་དེ་ལ་ནི་ང་ཚོ་ད་རོ་མིང་ཇེམ་སི་ཐུག་སོང་། ཨ་ནི་ང་གཉིས་ཐུག་པའི་ད་ད་ཁོ་ཡ་ཨ་པ་ཏི་སི་ལ་སྤུན་ཀྱག་བུ་ཐུག་པ་འགྲོ་གི་ཡིན་ལ་སོ། ད་ང་གཉིས་དེ་ནས་མར་ཁ་ཐུག་ལོག་འགྲོ་ཡ་རེད་རོ། ཨ་ནི་ཡ་ད་ཨ་འདྲ་འགྲོ། ཉི་མ་སྐྱིད་པོ་བྱུང་སོང་རོ། སྐྱིད་པོ་སྐྱིད་པོ་བཏང་ནས་བསྡད་ཡིན་པ། ད་དེ་རིང་ཀེ་ལཱཤ་ལ་འགྲོ་ཡིན། ང་ཚོ་ཁ་ལག་ཞིམ་པོ་ཅིག་ཟ་ཡིན་རོ། ང་ད་དེར་མར་ལོག་འགྲོ་གི་ཡིན་རོ། ད་ཚང་མ་ལོ་སླར་ཡང་བཀྲ་ཤིས་བདེ་ལེགས་ཡོད། དེ་ནི་ད་དེ་རིང་བུ་དང་ང་ཨ་ནི་ཡ་དྷ་རམ་ས་ལ་ལ་འགྲོ། ཨ་ནི་ད་ལྟ་རོ་མིང་ཇེམ་སི་ཐུག་ང་གཉིས་ད་འདི་སྔོན་ང་ད་ཁོ་ཕལ་ཆེར་ལོ་གཉིས་ཀྱི་སྔོན་ལ་འབྲེལ་བ་ཆགས་རྒྱུ་རེད་རོ། ང་འདི་སྔོན་དེ་ལ་བྱམས་པ་ང་གཉིས་གཉིས་གར་ཤ་པགས་པ་ལ་འགྲོ། ཨ་འདྲ་བྱེད་དུས་ཙམ་པ་ཨ་ནི་ང་གཉིས་གཉིས་ཐེངས་མ་དང་པོ་ཐུག་རྒྱུ་རེད། ང་འདི་ནས་ཕྱིན་ནས་དཔེ་འཆམ་པོ་ཆགས་རེད། ང་གཉིས་འཆམ་པོ་འགྲོ་ཆགས། ཨ་ནི་ད་ད་ལྟ་འབྲེལ་བ་ཡག་པོ་ཡོད་རེད། ས་ས་ད་ད་ལྟ་ང་དེ་རིང་ཉི་མ་ཉིན་གང་འགྲོ་ཅིག་ཡིན་ལ། མེག་ལོར་ལ་འགྲོ། ཨ་ནི་ཁོ་མཉམ་དུ་དུས་ཚོད་ཞིག་སྐྱེལ་རོ། ཨ་ནི་ད་ད་ལྟ་ང་དང་བུ་ཨ་ནི་ནང་ལ་ད་ལྟ་རང་སླེབས་ཚར་ཟིན། ཨ་ནི་དམིགས་བསལ་ཞེ་པོ་གང་ལབ་ཡ་མི་འདུག་ཨ་ནི་ད་ལྟ་རོ་མིང་ཇེམ་སི་གི་ཅེ་ནལ་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཨ་ནི་ཞར་དང་ཞོར་ལ་ཡ་ངས་ག་ཅིག་བི་ཌི་ཡོ་ཅེ་ནལ་འདི་ལས་ཏིས་ཅིག་རྒྱབ་རྩ་གནང་རྒྱབ་སྐྱོར་གནང་རོགས་གནང་ལབ་ནས་འདུག་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ལོག་ལ་ཡ་བི་ཌི་ཡོ་འདི་བར་དུ་ལྟ་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་བཱའི་བཱའི་ཚང་མ་ལ།